གསལ་པོ་གསལ་པོ་ཞེ་པོ་ཆེ་བ་ནང་བཞིན་ཟླ་བ་གྲགས་པས་གི་དེ་ལས་ལྷག་ཙམ་ཆེ་གལ་འགངས་མེད་པའི་ཡིན་ཞིང་། ག་རེ་ཡོད་རེད། ག་རེ་ཡོད་ཆ་ག་རེ་ཡོད་ཡ། དེ་བ་ནི་རིགས་པའི་སྣང་བ་མཐའ་ཡས་པའི་གཏན་ལ་དབབ་པ་དེ་གཙོ་བོ་དེ། དེ་ལྟ་བུ་རེད། རིགས་པའི་སྣང་བ་མཐའ་ཡས་པའི་སྒོ་ནས་སངས་རྒྱས་པའི་དབྱེ་བ་རེད། དེ་ནི་དབུ་མ་འཇུག་པ་ལ་རྩ་ཤེ་ཤིན་ཏུ་རྒྱས་པའི་ཕྱིར་ལབ་ད་ཡིག་ཆ་མི་འདོད། དེ་ནི་རིགས་པའི་སྣང་བ་མཐའ་ཡས་པའི་སྒོ་དབུ་མ་འཇུག་པ་ལ་རྩ་ཤེ་ཤིན་ཏུ་རྒྱས་པའི་ཕྱིར་ལབ་རོ། དབུ་མ་འཇུག་པ་ལ་རྩ་ཤེ་རྒྱས་ཟེར་ཡིག་ཆ། རྒྱས་ཀྱི་འདུག་ཨ། ནི་དབུ་མ་འཇུག་པ་གི་རྩ་ཤེ་དེ་ལྟ་བའི་གནད་གསལ་པོ་ཆགས་ཡོད་མ་རེད་པ། སྤྱོད་པའི་གནད་མ་གཏོགས་ལྟ་བའི་གནད་གསལ་པོ་ཆགས་ཡོད་མ་རེད། དབུ་མ་འཇུག་པ་དེ། གསལ་བཏང་ཡོད་མ་རེད། མ་འཇུག་ན་དབུ་མ་འཇུག་པ་དེ་རྩ་ཤེ་དང་འཇུག་པའི་ཟབ་རྒྱས་གཉིས་ཀྱི་སྒོ་ནས་འཇུག་པ་རེད་པ། ཡོད་མ་རེད་ཟེར་ན་ཟབ་པའི་སྒོ་ནས་རྒྱས་བཏང་ཆེ་ཆེ་མེད་པའི་ལྟ་བའི་སྒོ་ནས་རྒྱས་བཏང་ཆེ་མེད་པའི་ཕྱིར། ལྟ་བའི་སྒོ་ནས། ལྟ་བའི་སྒོ་ནས་རྒྱས་བཏང་མ་རེད། གསལ་བཏང་ཡོད་མ་རེད་པ། ཟབ་པའི་སྒོ་ནས་བཏང་རེད། ཟབ་པ་དེ་ག་རེ་བྱ། ཟབ་པ་དེ། ཟབ་པ་ཀོ་དེ་ལྟ་བའི་ཐོག་ལ་ལེན་མ་རེད། ཨ་ནི་ཟབ་པ་དེ་དེ་ཁོ་ན་ཡིན་ཤག་དེའི་སྒོ་ནས་ནི། དེ་ལྟ་རོགས་དེ་དེ་མ་ནི་ཤ་ཏག་ཏག་རེད་ཟེར་དེ་རེད། དེ་ཏག་ཏག་རེད་ཟེར། ངས་ལ་ཡང་ཏག་ཏག་རེད་ཟེར། ཟབ་པའི་སྒོ་ནས་དཔྱད་དགོས་ད། ཨ་ནི་ཡག་པོ་ཡོད་རེད་ད། ཨ་ནི་དེ་མི་དགོས་དེ་འདྲ་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་གཉིས་ཁ་གསལ་མི་གསལ་སངས་རྒྱས་བསྐྱངས་ཀྱིས་གསལ་བའི་ཡེ་ཤེས་ཟེར་དགོས་རེད་ངས་ལྟ་ན། དེ་གསལ་པོ་བྱས་ཏེ་ཚིག་གི་སྒོ་ནས་ཡིན་པ། ཚིག་གི་སྒོ་ནས་གསལ་པོ་བྱས་ཡ་མེད། ད་ལ་ཚིག་གི་ཡོད་ན་ཚིག་དེ་གི་ཡོད་ན་ག་རེ་ཡོད་ན་འགྲིག་གོ་རེད། ད་གསལ་བ་ཡོད་ལ་ན། དེ་མི་དགོས་དེ་ཚིག་དེ་ག་རེ་ཡིན་ན་སངས་རྒྱས་བསྐྱངས་དང་ཅི་ཅི་ལས་དེ་ཟླ་བ་གྲགས་པ་གཉིས་སངས་རྒྱས་བསྐྱངས་གསལ་ཆེ་བ་ཡིན་པས་ཞུ་བ་ཡིན། དེ་མ་ཡིན། མ་ཡིན་ན་རྗེ་རིན་པོ་ཆེ་གི་ལྟ་བ་གཉིས་པོ་དེ་གང་ལ་སངས་རྒྱས་བསྐྱངས་ཀྱི་འགྲེལ་པ་ལ་ལྟར་གཉིས་ཡིན་གསུངས་མ་རེད། དེ་ཡིན། སངས་རྒྱས་ཀྱི་འགྲེལ་པ་ལ་ལྟར་གཉིས་རེད། གཉིས་ཟེར་རོ། དེ་གསལ་དེ་རེད་བ། ཟབ་དེ་རེད་བ། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གསུམ་པོ་ལྔ། དེའི་ནང་ནས་དཔལ་ལྡན་མཚོ་རྒྱལ་བསྐྱངས། རྒྱ་དཔེ་མཛད་པ་འཕགས་པའི་དགོངས་པར་འཁྲུངས། སོ་ན་ད་མ་རེད། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གསུམ་པོ་ལྔ། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱ་དཔེ་མཛད་པ་འཕགས་པའི་དགོངས་པར་འཁྲུངས། འོ་དེ་ལ། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གསུམ་པོ་ལྔ་དེ་སུ་རེད། སངས་རྒྱས་བསྐྱངས་རེད། གོང་ཀླུ་སྒྲུབ། ཀླུ་སྒྲུབ། འཕགས་པ་ལྷ། འཕགས་པ་ལྷ། སངས་རྒྱས། སངས་རྒྱས་བསྐྱངས། ཟླ་བ་གྲགས་པ། ལེགས་ལྡན་འབྱེད། ལེགས་ལྡན་འབྱེད། འོ་དེ་ད་ཕྱི་ཟླ་གསུམ་པ་སོགས་ལ་ཏག་ཏག་ཅིག་ལས། ཁོ་ཚོ་གི་བགྲོ་གླེང་མཛད་ཀྱི་འདུག་ཟེར་བར་རྗེ་རིན་པོ་ཆེ་དགོངས་དག་སྨོན་ལམ་དེ་ནས་བཏང་རེད། དགོངས་དག་སྨོན་ལམ་དྲངས། ཡབ་སྲས་གསུམ་པོ་ལྔ་གི་བགྲོ་གླེང་བྱས། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གསུམ་པོ་ལྔ་ཟབ་མོ་སྟོང་གི་རྟེན་གྱི་བགྲོ་བ་མཛད་དུ་འགྲོ། ཟབ་མོའི་སྟོང་ཉིད་ཀྱི་ལྟ་བའི་ཐོག་ན་བགྲོ་གླེང་མཛད་པ་ཞིག་སྨོན་ལམ་བཏང་པ་རེད། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱ་དཔེ་མཛད་པ་འཕགས་པའི་དགོངས་པར་འཁྲུངས། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས་དེ་དཔེ་སྐུ་གཟུགས་ནང་སོང་ཡོང་ངེས་ཤུགས་རིང་པོ་ཡོང་ངེས་འདྲ་པོ་ཁོ་རང་གི་འགྲེལ་པ་དེ་ཁོ་རང་རྗེ་རིན་པོ་ཆེ་མགོ་ལ་འདིར་ཞུ་ཡས་ཀྱི་སྨོན་ལམ་བཏང་རེད་ཟེར། དེ་བཞིན་སྙིང་པོ་བཏགས་པ་ཉིད། སོ་སྐྱེ་འགྲེལ་པ་ལ་བརྟེན་གཉིས་པ་རེད། དེ་གསལ་བ་ཡིན་པར་ཐལ། སྐོར་ནི་འདྲ་བ་འདྲ་བ་རེད། གསལ་བ་ལ་མ་རྙེད་ཅིག་མ་གསལ་ལ་རྙེད་དེ་རེད་པས། གསལ་བ་ཡིན་པ་དེ་མདོ་ལ་གསལ་བ་ཡིན། དེ་ལ་གསལ་བ་ཡིན་པར་ཐལ། དེ་ལ་གསལ། དེ་ལ་གསལ་བ་ཡིན། མདོ་ལས། མདོ་ལ་གསལ་བ་ཡིན། མདོ་ལས་གསལ་བ་ཡིན་ཆོག་མདོ་ལས་ཁོ་རྩ་ཤེ་ལ་གསལ་བ་ཡིན་གྱི་ཡོད་རེད། ཁོ་ན་དོན་དག་ཤེས་ཡོང་དུས་གཙོ་བོ་དོན་དག་ཤེས་ཡོང་དུས་དོན་འདི་ལ་ནི་གསལ་བ་ཡིན། དེ་ལ་གསལ་བ་ཡིན། ཚིག་འདི་ལ་ཡིན། ཚིག་འདི། བདག་ལྟ་ས་ཅི་རེད། ཚིག་འདི་ལ་ཟླ་བ་གྲགས་པ་དེ་ཡང་ནི་ཚིག་འདི་ལ་གསལ་བར་བྱེད་པ་རེད། ག་རེ་རེད། དེ་ལྟར་གཉིས་ཀ་གསལ་བའི་ཡེ་ཤེས་སངས་རྒྱས་བསྐྱངས་སོ། དེ་མེད་ན་དེ་འདྲའི་བསྟོད་པ་ནི་འགའ་འགྲོ་མ་རེད། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་འཕྲོ་བས་ས་བརྒྱན་པའི། བླ་མེད་གྲགས་ཆེན་མཐུ་ཡིས་ནི། བདག་གི་ཡིད་ནི་ངལ་གསོ་ཐོབ། མཛད་པ་ཀུན་ལས་སུ་གི་ནི། མཛད་པ་མཆོག་ཡིན་དེ་ཡི་ཕྱིར། དེ་ཡིས་སངས་རྒྱས་རྗེས་དྲན་བྱེད། སུ་དེ་ཡི་ཐོག་ནས་སངས་རྒྱས་ལ་རྗེས་དྲན་བྱེད་དགོས་རེད། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་མ་རེད། ཀླུ་སྒྲུབ་གཞུང་ལུགས་ཀུན་བཏུས་སུ། དྲི་མེད་མཁྱེན་པའི་དཀྱིལ་འཁོར། གསོལ་བ་གང་ལ་ཐོགས་མེད་ཀྱི། ཐར་འདོད་སྙིང་གི་མུན་པ་སེལ། ད་རྩ་བ་ཡར་ད་ད་སྤང་ཤོག་ད་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་འཕྲོ་བ་ས། བླ་མེད་གྲགས་ཆེན་མཐུ་ཡིས་བདག་གི་ཡིད་ནི། ཇི་ལྟར་དཔལ་ལྡན་ཟླ་བའི་ལེགས་བཤད་ལ་བརྟེན་ནས། ཨ་ནི་རྗེ་འཇམ་དཔལ་གྱིས་གསུངས་པ་ནང་བཞིན་གྱི་ཁྱོད་རང་གི་ཚོགས་བསགས་སྒྲིབ་པ་སྦྱངས། ཨ་ནི་ག་ཟེར་བ་རེད། ཡི་དམ་ལྷ་དང་ངོ་བོ་དབྱེར་མེད་ལ་བརྟེན། ཨ་ནི་རྒྱ་གར་མཁས་པའི་གཞུང་ལ་བལྟ་ཤོག་འོང་སོང་རེད། འཇམ་དཔལ་གྱི་དེ་སྐབས་ཕེབས་པ། ཞལ་འདེབས་ཕེབས་ཤོག་ཟེར། ཇི་ལྟར་དཔལ་ལྡན་ཟླ་བའི་འོད་དཀར་འཕྲོ་བ་ས། བླ་མེད་གྲགས་ཆེན་མཐུ་ཡིས། བླ་མེད་གྲགས་ཆེན་རྗེ་བཙུན་འཇམ། བླ་མ་དེ་རྗེ་བཙུན་འཇམ་དཔལ་ཡིན་པ་རེད། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། ག་ས། འོད་དཀར་འཕྲོ་བ་ས་ཀྱང་། བླ་མེད་གྲགས་ཆེན་མཐུ་ཡིས་བདག་གི་ཡིད་ནི་ངལ་གསོ་ཐོབ། སྟོང་ཉིད་རྟོགས་པའི་དཀའ་ལས་ཤིན་ཏུ་རྒྱ་ཆེ། སྟོང་ཉིད་རྟོགས་པའི་དུས་སེམས་ངལ་གསོ་ཐེབས་སོང་ཟེར་བ་ལྟ། ལྟ་བ་རྙེད་དགོས་དུས། ལྟ་བ་རྙེད་དཀའ་ལས་ཞེ་པོ་རྒྱག་ཡོད་རེད་བ། དཀའ་ལས་ཞེ་པོ་རྒྱག་དགོས་ལྟ་བ་ཅིག་རྙེད་དགོས་དུས་གང་ཁོ་དཀའ་ལས་རྒྱག་སོང་བ་སངས་སོང་ཟེར་བ། དཀའ་ལས་སོང་བ་སངས་པ། ཡིད་ཀྱི་ངལ་གསོ་ཟེར་ནས་མཐོང་འགྲོ་ཟེར་བ་ཡིན། དེ་དཔལ་ལྡན་ཟླ་བའི་ལེགས་བཤད་ལ་ཐོབ་པ་ཡིན། ད་ལྟ་གི་དེ་ས་བཅད་རྒྱག་གི་འདུག་པ་ལ་འགལ་བ་མ་རེད། གཉིས་ཀ་ཐོབ་པ་རེད་པས། གཉིས་ཀ་ཐོབ་པ་རེད། མདོ་ལ་བརྟེན་ནས་ཐོབ་པ། རྩ་ཤེ་ལ་བརྟེན་ནས་ཐོབ་པ་ཡིན། མདོ་ལ་བརྟེན་ནས་ཐོབ་པ་ཡིན། མདོ་ལ་བརྟེན་ཐོབ་པ་རེད། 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 མདོ་ལ་བརྟེན་ཚང་མ་འགལ་བ་མ་རེད། མདོ་ལ་བརྟེན་ནས་གཙོ་བོ་རྩ་བ་ཤེས་རབ་བསྟན་པ་རེད། རྩ་བ་ཤེས་རབ་བསྟན་པ་རེད། རྩ་བ་ཤེས་རབ་བསྟན་པ་ཡིན་ན་རྗེ་རིན་པོ་ཆེ་རྩ་བ་ཤེས་རབ་ཀྱི་སློབ་མ་རེད་པས། གདུལ་བྱའི་ཆེད་དུ་བྱས་ཏེ་བཞག་རེད་པས། རྗེ་རིན་པོ་ཆེ། དེ་ཡིན་རྩ་ཤེ་ལ་བརྟེན་ནས་བྱུང་ཟེར་ན་རེད་ད། ཡིན་ཟེར་ན་རེད། རྩ་བ་གང་ཡིན་ག་རྩ་བ་ཤེས་རབ་ཆེད་དུ་བྱས་ཏེ་བཞག་ཡིན། འགྲེལ་པ་གཞན་ལ་བརྟེན་མི་དགོས། དགོས་འགྲེལ་གཞན་ལ་བརྟེན་མི་དགོས། རྗེ་རིན་པོ་ཆེ། ཁོང་ཚོ་མ་དགའ་འགྲོ་ད་དེ་འདྲ་རེད། དཔལ་ལྡན་ཟླ་བ་དང་། ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་ཀྱི་འགྲེལ་པ་སོགས་རྒྱ་བོད་ཀྱི་ཟེར་བ་དེ་འདི་འཇམ་དཔལ་དབྱངས་ཀྱི་གདམས་ངག་གསུངས་པ་གསུངས་གནང་བ་ཚང་མ་འདི་འགལ་འགྲོ་གི་རེད་པ་དེ། ངོ་དེ་ཅི་ཞིག་དེ་ཅི་ཞིག་འགྲེལ་པ་དེ་ཚོ་ལ་བལྟ་དགོས་རེད་པས། ངོ་དེ་ཅི་ཞིག་དེ་ཅི་ཞིག་བལྟ་དགོས་མ་རེད་པ། རྩ་ཤེ་ལ་ཆེད་དུ་བྱས་ཏེ་བཞག་གི་རྩ་ཤེ་ལ་འགྲེལ་པ་དེ་ལ་བལྟ་མི་དགོས་པའི་ཕྱིར། ཨ་ནི་རྗེ་རིན་པོ་ཆེ་གིས་དེ་བལྟ་མི་དགོས་པར་ཐལ། རྩ་ཤེ་ལ་འགྲེལ་པ་ཞིག་བལྟ་མི་དགོས་པར་ཐལ། བལྟ་མི་དགོས། བལྟ་མི་དགོས་ན་ཁོ་ནི་ཚིག་གསལ་དུ་ཅིག་ཅིག་རྒྱ་བུདྡྷ་འགྲེལ་པ་བུདྡྷ་པཱ་ལི་ཏ་སོགས་དག་གི་འདུག་པ་རེད། བལྟ་མི་དགོས། དེ་ལྟར་ཞིག་ག་དེ་ལྟར་གཉིས་ལ་ད་འདི་ལུགས་སུ་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གསུམ་གྱི་དཔལ་ལྡན་ཟླ་བའི་ལེགས་བཤད་ཟེར་ཀླུ་སྒྲུབ་གཞུང་ལུགས་ཀུན་བཏུས་ཚང་མ་གཅིག་པ་རེད། འདི་ལོང་བ་ཟེར། གཙོ་བོ་དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་བརྟེན་ནས་ཨ་ནི་ལྟ་བ་དེ་གཉིས་ཡིན་ཏེ་ཨ་ནི་སངས་རྒྱས་ཀྱི་དགོངས་པ་དེ་ཚར་དུ་རྟོགས་ཐུབ་པ་རེད། དེ་ལ་དེ་ལྟ་བ་དེ་ནི་ཟླ་བའི་འགྲེལ་པ་རེད་ཟེར་དེ་ནི་དེ་རེད་མི་འདུག་ཨ་ནི་རྩ་ཤེའི་འགྲེལ་པ་ལ་ལྟ་འགྲོ་གི་འདུག་ཨ་ནི་རྩ་ཤེའི་འགྲེལ་པ་རེད་པ། འགྲེལ་པ་ལྟ། འགྲེལ་པ་ལ་བརྟེན་དགོས་ཀྱི་འདུག་པ། དགོས་འགྲེལ་གཞན་ལ་བརྟེན་དགོས་ཀྱི་འདུག་པ། དགོས་འགྲེལ་གཞན་ལ་བརྟེན། འགྲེལ་པ་དེ་ཚོ་ལ་བརྟེན་སོང་ན་མངོན་རྟོགས་རྒྱན་དགོས་འགྲེལ་གཞན་ལ་བརྟེན་དགོས་རེད། རེད་པ་ཡ། མངོན་རྟོགས་རྒྱན་ལ་བརྟེན་སོང་ན་རྒྱུ་འབྲས་དེ་ཚོ་དགོས་འགྲེལ་གཞན་ལ་བརྟེན་དགོས་རེད། དེ་གཅིག་པ་རེད། འོ་དེ་ནི་ཅི་ཡང་ཡོད་ད་ག་ནས་ཡ་དེ་ནི། དེའི་སྐོར་ལ་ཞི་མཐའ་སུན་འབྱིན་གྱི་ཚིག་དེ་ཚོ་གཏོང་ཡ་ཡོད་ད། ཞི་མཐའ་སུན་འབྱིན་གྱི་ཚིག་དེ་ཚོ། སངས་རྒྱས་དང་རང་བྱུང་གི་ཞི་མཐའ་སུན་འབྱིན་དེ་ཚོ་དེ་རྗེས་ལུགས་ཡོད་མ་བྱས་ན་ཞིག་བཏང་དེ་ཚོ་དཔྱད་པ་བྱས་ཡོད། དེ་ཞི་མཐའ་སུན་འབྱིན་དེ་ལྟ་བའི་སྒོ་ནས་ཕྱེ་དགོས་རྒྱུ་མཚན་ག་རེ་རེད། དེ་ཚོ་དཔྱད་ཡོད་ད། ཡོད་ས་སྐོར་ལ་ཞེ་དྲག་དཔྱད་ཀྱི་ཡོད་མ་རེད་པ། འོ་དེ་ཚོ་དཔྱད་བྱུང་ཡང་གོ་བ་ལས་རིགས་པ་རྙེད་ཡོང་གི་རེད་པ། དེ་ཚོ་ཚིག་བཞག་ཅིག་བཏང་། སྒྲ་སྙན་ཆེན་མོ་ནང་ལ་ཡོད་དེ། བོད་ཡིག་སྒྲ་སྙན་ཆེན་མོ་ནང་ལ་ཡོད་དེ་དེ་ལུང་དྲངས་བཞིན་དེ། འདི་ནི་ཅི་བ་རེད། སྒྲ་སྙན་ཆེན་མོ་ནང་ལ་ཡོད་དེ། རྒྱལ་བ་དགེ་འདུན་དང་། རྒྱལ་བ་དགེ་འདུན་པའི་ཚིག་གི་ཚུལ་མེད་དེ། ཡོད་རེད་ཡོད་རེད་དེ་ཡོད་རེད། དེ་ཚོ་བ་ལུང་ཆུང་རེད། འདི་ག་དུས་ཕར་ཕྱིན་སྐབས་དང་ཅི་གར་ཟེར་གོ་རེད། ཡི་གེ་ཞི་མཐའ་སུན་འབྱིན་སྐབས་དང་བོད་ཀྱི་དྲང་ངེས་སྐབས་དང་འདི་ཚོ་མཉམ་པོ་འུ་ཆོ་དེ་ཚོ་བཏང་ཅི་ཤོར་གོ་ད་ག་ཅི་བ་ཅི་ཅང་རེད། དེ་ག་རེ་ག་རེ་ཡིན་ན་ཁོ་ཚོས་ལབ་ཡོང་གི་རོགས། དེ་ནི་ཞི་མཐའ་སུན་འབྱིན་གྱི་མཚན་ཉིད་ག་རེ་ཡག་རེད། བཤེས་གཉེན་རྗེས་སུ་མ་འབྲངས་པ། འཛམ་གླིང་དུ་དུ་དེ་ཡང་དུ་བྲིས་ཤིང་། ནི་དེ་ལྟར་དུ་འདུལ་བར་བྱེད་པ་ན་རྒྱལ་བ་ཉིད་ཀྱི་ཐུགས་ཀྱི་དོན་ལ་མི་འདུལ་བར་བྱ་ཞེས་པ། འོ་དེ་ཞི་མཐའ་སུན་འབྱིན་རོགས། ད་ཞི་མཐའ་སུན་འབྱིན་ཡིན་དེ་མི་ཆོག་གི་རེད་པས། ཞི་མཐའ་སུན་འབྱིན་ཡིན་ན་དེ་མི་ཆོག་དེ་ཡིན་ན་ཞི་མཐའ་མཚན་ལྡན་པོ་ཆོག་པ་གོ་ནི་ངེས་རེད་པ། ད་ཞི་མཐའ་སུན་འབྱིན་ལ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ག་རེ་ཡིན་དགོས་ལ་རེད། དགོས་རེད། སངས་རྒྱས་འོད་ཟེར་སྐོར་ལ་ཞི་མཐའ་སུན་འབྱིན་ཆོས་ཅན་ལབ་ན། སངས་རྒྱས་འོད་ཟེར་སྐོར་ལ་ཞི་མཐའ་སུན་འབྱིན། ཞི་མཐའ་སུན་འབྱིན་མ་ཡིན། མ་ཡིན། མ་ཡིན། ཞི་མཐའ་སུན་འབྱིན་ཡིན་ན་བདག་ཅག་སྟོན་པ་ཡོད་ནི་བསྟན་པའི་གནས་སྐབས་སུ་ཡོད་ཞི་མཐའ་སུན་འབྱིན་སྐོར་བདག་ཅག་སྟོན་པའི་གནས་སྐབས་ཡིན། སངས་རྒྱས་ཡིན་ན་བདག་ཅག་སྟོན་པའི་གནས་སྐབས་སངས་རྒྱས་ཡིན་དགོས་རེད་པས། ཅི་ཕྱིར། ག་ཅི་རེད། སངས་རྒྱས་ཡིན་མ་དགོས་ན་སངས་རྒྱས་སྟོན་པ་ཡིན་ན་དེ་ཡིན་མི་དགོས་པས། སྟོན་པ་སུན་འབྱིན་མཁན་ཡིན་ན་དེ་ཡིན་མི་དགོས་ཅི་པ་རེད། ཞི་མཐའ་སུན་འབྱིན་ལ་འདས་པ་དང་མ་འོངས་པ་ད་ལྟ་གསུམ་ཀ་ཡོད་པས། ཡོད་ན་སངས་རྒྱས་ལ་འདས་པའི་སངས་རྒྱས་ད་ལྟའི་སངས་རྒྱས་མ་འོངས་སངས་རྒྱས་ཡོད་པའི་ཕྱིར། སྟོན་པ་ལ་དེ་ཡོད་རེད་པ། སྟོན་པ་ལ་ཞི་མཐའ་སུན་འབྱིན་ལ། དེ་ཡིན་ཞེས་ཞུ་བ་རེད། སྟོན་པ་ལ་འདས་མ་ད་སོགས་བཞག་རྒྱུ་ཡོད་ན། དེ་སངས་རྒྱས་ལ་དེ་བཞག་རྒྱུ་ཡོད་ན་དེའི་སུན་འབྱིན་ལ་སོགས་བཞག་རྒྱུ་ཡོད་པའི་ཕྱིར། ད་ཡིན་མིན་ན་སངས་རྒྱས་ཤཱཀྱ་ཐུབ་པའི་སྐོར་ལ་མ་གཏོགས་ཞི་མཐའ་སུན་འབྱིན་གཞན་པ་ཅི་ཡང་ཡོད་མ་རེད། མཐའ་གཅིག་ཏུ་རེད་པས། ཞི་མཐའ་སུན་འབྱིན་ལ་ཡོད་ཀྱི་ད་ལྟ་སྟོན་པ་ཤཱཀྱ་ཐུབ་པའི་སྐབས་སུ་ཡོད་ཀྱི་ཞི་མཐའ་སུན་འབྱིན། དེ་དེ་མཚན་ཉིད་ཡིན་ནི་ཡིན། ཞི་མཐའ་སུན་འབྱིན་ལ་དེའི་མཚན་ཉིད་ཡིན་དགོས་ཡིན་ན་སངས་རྒྱས་ཡིན་ན་དེ་ཡིན་དགོས་རེད་པས། སངས་རྒྱས་ཡིན་ན་དེ་ཡིན་དགོས། ཨ་ནི་གཅིག་པ་རེད། སངས་རྒྱས་ཀྱི་སྟོན་པ་ཡིན་ན་དེ་ཡིན་དགོས་རེད་པས། ཡིན་ནོ། དེ་གཅིག་པ་རེད། དེ་སུན་འབྱིན་སངས་རྒྱས་ཡིན་ན་ཡིན་དགོས། སངས་རྒྱས་ཀྱི་སྟོན་པ་ཡིན་ན་ཡིན་དགོས། དེ་སུན་འབྱིན་ན་ཡིན་དགོས་ལ་ཨུ་ཚུགས་ཡིན་པས། ཞི་མཐའ་སུན་འབྱིན་ལ་དེ་ད་ལྟ་བདག་ཅག་སྟོན་པའི་ཤཱཀྱ་ཐུབ་པའི་ཨ་ནི་མདོ་རྒྱུད་དུ་མ་ནས་ལུང་བསྟན་པའི་ལུང་བསྟན་པའི་ལུང་གོ་རེད། བདག་ཅག་སྟོན་པ་ཡོད། ཇི་ལྟར་ཡོད་ཆོག་ར་བའི་གང་རུང་སོ་སོ་མདོ་རྒྱུད་དུ་མ་ལུང་བསྟན་ཆོག་ར་གོ་ཅི་ཡོད། ལུང་བསྟན་པ། ཞི་མཐའ་སུན་འབྱིན་ཡིན་པ། དེ་ཡོད་མ་རེད། ཁ་ཅིག་སངས་ སངས་རྒྱས་འོད་སྲུང་སྟོན་པ་ཅན་མྱོང་མ་མྱོང་བས་སུན་འབྱིན་མ་དགོས་པས། དེ་མ་འོངས་པ་སངས་རྒྱས་1000་ཕེབས་དུས་སྐབས་ལ་ཁྱེད་ནི་སུན་འབྱིན་མི་དགོས་པས། དེ་ནི། དེ་ལྟ་ཚུལ་ལུགས་དེ་མི་རེད། ཡ་རེད། ཨ་ཙི་སུན་འབྱིན་ཡིན་པར་ཐལ། མཚན་ཉིད་ཚང་གི་འདུག་ད་ལྟ། དེ་བཞིན་དུ་མ་ཡིན། ཡིན་སྐད་ཆ་མ་མཚན་ཚང་བའི་ཟེར་གོ། དེ་ནི་མ་རེད། གོ་མ་སོང་། ལུང་བསྟན་པའི་ནི་ཅང་ཅི་ཕོག་མེད། ཨ་ཅག་ལུང་བསྟན་པ་ཡོད་ལ་སོ། ལུང་བསྟན་གྱི་ད་ལུང་བསྟན་མཐོང་བའི་ཉི་མ་དེ་གཞན་དང་གཅིག་ཡོད་པ་རེད། ཨ་ནི་ཆོག་རེད། དེ་སུན་འབྱིན་ཚང་པ་ཟེར་དེ་བ། ཟུར་ཐ་མ་ཚང་པ་ཟེར་དེ་བ། ག་ཚང་། ཟུར་ཐ་མ་བཅུ། དེ་ཚང་པ་ཟེར་དེ་བ། བྱང་རྩེ་པ། ག་ཚང་རེད། ལུང་བསྟན་པ་ཡོད་རེད། ལུང་བསྟན་པ་མེད་ལ་ཐག་གཅོད་དུ་དགོས་པས། ལུང་བསྟན་པ་མེད། ཡིན་འདུག་གཞན་རྗེས་སུ་མ་འབྲང་ནི་ཡོད་ཆོག་ར། གཞན་རྗེས་སུ་མ་འབྲང་ཡོད། ལོ་ལོན་འདི་ལྟར་རང་འབྲེལ་བ་ནི་ཡོད་ཆོག་ར། འདི་ལྟར་རང་བསྟན་ཡོད། ཨ་ཧོ་ར། ཨ་ནི། བྱང་རྩེ་པ་ག་རེ་དེ་ག་རེ་ག་རེ་མི་འདུག་ལོ་ལོན་ཡིན་མཐོང་བ་མ་ཡིན་འདི་ཟེར་བས། ཤིན་ཏུ་སུན་གཞན་གྱི་རྗེས་སུ་མ་འབྲང་བ་ལ་ཡིན། ཨ་ནི། ཤིན་ཏུ་དེ་ལ་མ་རེད། ཤིན་ཏུ་སུན་གཞན་གྱི་རྗེས་སུ་མ་འབྲང་བ་ལ་ཡིན་ཡ་ནི་གཙོ་བོ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་མ་ཡིན་པ། ཤིན་ཏུ་སུན་འདི་རྗེས་སུ་འབྲང་བ་མ་རེད། ག་རེ་རེད་དེ་དེ་ག་རེ་ཤིན་ཏུ་གཞན་ཤིན་ཏུ་ཤིན་ཏུ་སུན་ལྟ་ཡི་སུ་རེད་བ་རེད། ལྟ་ཡི་སུ་ཆེ་བོ་དེ་ཁོ་རང་རང་ཆེ་བ་དེ་གཞན་ལ་མ་ལྟོས་པ་ཟེར་བ། གཞན་ལ་ལྟོས་པ་མ་ཡིན་པ་ཟེར་བ། ད་དུང་གཏོང་དགོས་ཡག་པོ་ཡོད་དུ་གཏོང་ད་ཡུལ་ས་སྐོར་ལ་དེ་ནི་གཏོང་མ་རེད་བ་ཁྱད་པར་ཆེ། ཐག་ཆོད་རེད་ཟེར་ནི་གང་ནས་གང་ནས་ཡོད། དེ་ནས་རྗེ་རིན་པོ་ཆེ་དོ་ཁུར་ཅན་ཞིག་ད་སུས་བཞེས་ཡ་རེད་ད་ཡིན། ཚིག་རྩ་བ་དང་དབུ་མ་གཉིས་ཀ་བཤད་ཡ་རེད། འཛམ་བུ་གླིང་ལ་བཤད་ཡ་རེད། འཛམ་གླིང་མ་བྱས། ཁོ་བོད་ལ་བཤད་ན་འཛམ་གླིང་ལ་བཤད་མ་རེད། འཛམ་གླིང་ལ་བཤད་ན་ཨིན་ཇི་མི་རྒྱ་གར་རྡོ་རྗེ་གདན་བཤད་དུ་དགོས་རེད་པས། དགོས་རེད། ཁོ་དགོས་རེད་དགོས་རེད། བོད་ལ་ཡོད་ན་འཛམ་བུ་གླིང་ལ་ཡོད་དགོས་མ་རེད་པས། དགོས་རེད། ཨ་ནི་ཅི་མ་རེད། བོད་ལ་ཆེ་སོང་འཛམ་བུ་གླིང་ལ་ཆེ་དགོས་པའི་ཕྱིར། ཨ་ཚ་ཨ་ནི་རྗེ་རིན་པོ་ཆེ་གི་སྲས་གཙང་པ་དང་དབུ་མའི་ལྟ་བའི་གནད་དེ་གསོས་ཏེ་འཛམ་བུ་གླིང་ལ་ཆེ་ཡ་ཐག་རང་དབང་དུ་ཆེ་བའི་ཕྱིར། རང་དབང་དུ་ཆེ་བའི་ཕྱིར། ལུང་བསྟན་ནས་ཡོད་རེད་བ། ཨ་ནི་སངས་རྒྱས་པ་རེད། སངས་རྒྱས་དེ་ཕྱི་ད་སངས་རྒྱས་རེད་འདུག་ད་ཞེས། སངས་རྒྱས་གཞན་པ་ལ་སྦྱིན་གཏོང་དགོས་མ་གཏོགས་བསྟན་པ་འདི་བུ་ཅི་ནོ། འཛམ་གླིང་འདིར་ཕྱིན་མ་རེད། འཛམ་གླིང་འདིར་ཕྱིན་མ་རེད། འཛམ་གླིང་འདིར་ཕྱིན་འཛམ་གླིང་མི་ཕྱིན་ལྷོ་འཛམ་གླིང་འདིར་ཕྱིན་བོད་སྐོར་གྱི་ལྷོ་འཛམ་གླིང་འདིར་རོ། དེ་ནི་ཕྱིར། བོད་གངས་ཅན་ཕྱིར་ཟེར་ན་བོད་གངས་ཅན་ཕྱིར་མ་རེད། ཅི་ཡིན་ནི་ཡིན་མ་གི་ཨ་ནི། འཛམ་གླིང་ཕྱིར་གང་ཕྱིར་བ་ཡིན། རྒྱ་ནག་གང་ཕྱིར་བའི་རྒྱ་གར་དགོས་ཏེ། རྒྱ་ནག་གི་དེ། རྒྱ་ནག་རྒྱ་ནག་མ་རེད། ཁོང་འདིར་མི་ཤིན་ཏུ་ཚུལ་ཡིན་པ་ལུང་བསྟན་ཡོད་མ་རེད། ཡོད་རེད། ལུང་ཡང་འཇམ་དཔལ་རྩ་རྒྱུད་དུ་ཚུལ་དུ་རྗེ་རིན་པོ་ཆེ་རྣམ་ཐར་དུ་ལས་སྣ་མོ་ཡོད་ཟེར། བོད་ཀྱི་ཤིན་ཏུ་ཚུལ་ཡིན་པ་ཤིན་ཏུ་ཚུལ། ཁ་ཅིག་ནི་ཆོས་པའི་གཟུགས་སུ་བྱས་ནས་མ་འོངས་པའི་སངས་རྒྱས་བསྟན་པ་དེ་སྤེལ་དགོས་རེད་ལབ་ཤེས་ཡོད་ད་ཡིན། འདི་བོད་གངས་ཅན་གྱི་ཤིན་ཏུ་ཚུལ་ཡིན་ནམ་ཞེས། བོད་གངས་ཅན་གྱི་ཤེས་ཡོད་མ་རེད། ཇི་ལྟར་ཕལ་སྐད་རིགས་ལ་དེ་འདྲ་བཤད་ཡོད་རེད། འཇམ་དཔལ་རྩ་རྒྱུད་དུ་ཚུལ་ཡོད་རེད། ལུང་མང་པོ་ཡོད། རྒྱུད་རོ་དེ། སངས་རྒྱས་ནི། ཡོད་ད་ཡིན། པ་ན། ཆོས་ཉིད་བྱིས་པའི་གཟུགས་ཅན་གྱིས། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་གེགས་བྱེད་རབ་དཀའ་བ། ཁ་བ་ཅན་རྣམས་ཡོད་པ་ཡིན། ཞེས་རྗེ་བཙུན་འཇམ་དཔལ་དབྱངས་བྱིས་པ་སོ་སོའི་སྐྱེ་བོ་དགེ་སློང་གི་གཟུགས་སུ་སྤྲུལ་ནས་རྗེ་རབ་སྤྲུལ་ནས་སངས་རྒྱས་ཀྱི་མཛད་པ་ཡོངས་སུ་རྫོགས་པར་མཛད་པར་འགྱུར་བར་ལུང་བསྟན་པ་བཞིན། རྗེ་ཉིད་རྗེ་བཙུན་འཇམ་དབྱངས་དང་ཐུགས་རྒྱུད་གཅིག་པ་དང་རྗེ་བཙུན་གྱི་སྤྲུལ་པ་མདོ་རྒྱུད་དགོངས་འགྲེལ་དང་བཅས་པ་རྩོད་མེད་ཀྱི་བཀའ་བསྟན་གསུང་དབང་ཡོངས་སུ་རྫོགས་པ་དགོངས་པ་གཅིག་ཏུ་འགྲིལ་ཅིང་། སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་དང་ཐུགས་རྒྱུད་གཅིག་པ་ནི་གླེགས་བམ་རིན་པོ་ཆེ་ལྷ་ཡི་རྒྱལ་པོ་སྐྱེས་རབས་ལས་ཀྱང་། ང་ནི་སྙིང་རྗེ་བྱམས་པའི་རིགས། ང་ལ་སྤྱན་རས་གཟིགས་སུ་གྲགས་ཞེས་དང་། འགྲོ་བ་ཀུན་གྱི་དཔལ་དུ་གྱུར། འཇམ་པའི་དཔལ་དུ་འགལ་བ་མེད་ཟེར། བདུད་དཀར་པོ་དག་འདུལ་ཡིན་ན། ཕྱག་ན་རྡོ་རྗེ་ང་ཡིན་ནོ་ཟེར། དེ་སོགས་གསུངས་པ་དེ་ལྟར་ཡིན། འཇམ་དཔལ་རྩ་རྒྱུད་ལུགས་ཁོ་རང་འདུལ་བ་འདི་མི་མཐུན་ཟེར་བ། ཤེར་ཕྱིན་ངོ་ཚ་བའི་མཛད་རེད། ཤེར་ཕྱིན་ངོ་ཚ། མི་མཐུན་པའི་བུ་ཡོད། མཚན་གཞི་དཔེ་ཡི་རྒྱན་དུ་བཤད་པ་དང་མཚན་གཞི་དོན་གྱི་རྒྱན་དུ་བཤད་པ་གཉིས་ཡིན་ཟེར་བ་དེ། མཚན་གཞི་དཔེ་ཡི་རྒྱན་དུ་བཤད་པ་ད་ལྟ་དེ་དཔེ་ཡི་རྒྱན་དུ་བཤད་པ། མཚན་གཞི་དཔེ་ཡི་རྒྱན་དེ་ད་ཐུན་མིན་ཡང་བཤད་ཡོད་མ་རེད། ཡིན་ཟེར་ཞུ། དོན་གྱི་དགེ་འདུན་དེ་དེ་ཆེད་ལ་བཤད་ཀྱི་ཡོད་ད། དེ་བཞིན་དོན་གྱི་དགེ་འདུན་ལ་དེ།